འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་ཆེ། དེ་རིང་ང་ཚོ་དྲ་སྣང་གི་བོད་ཀྱི་ལེ་ཚན་ནང་ཡང་བསྐྱར་མཇལ་བྱུང་། རྣམ་པ་ཚོ་སྐུ་ཁམས་བཟང་། སྔ་ལོ་ཡིན་ན་གོང་ས་མཆོག་སྐུ་སྒེར་གྱི་དྲ་ཚིགས་དེ་བོད་རང་གི་སྐད་ཡིག་གི་ནང་དུ་མེད་པར་དྲ་རྒྱའི་ནང་དུ་བགྲོ་གླེང་ཤུགས་ཆེན་པོ་བྱུང་ཡོད་ལ། མི་མང་པོ་ཅིག་གིས་བློ་ཕམ་གྱི་རྣམ་འགྱུར་བསྟན་ཡོད་པ་མ་ཟད་སྐྱོན་བརྗོད་ཀྱང་བྱས་ཡོད། ཡིན་ན་ཡང་ཉེ་སྔོན་གོང་ས་མཆོག་སྐུ་སྒེར་གྱི་དྲ་ཚིགས་དེ་བོད་ཡིག་གི་ནང་དུ་སྒོ་འབྱེད་བྱས་ཡོད་པ་དང་། ཡིག་གཟུགས་ཀྱང་རྒྱལ་སྤྱིའི་གཅིག་གྱུར་བརྡ་རྟགས་ཧི་མ་ལ་ཡ་གི་ཡིག་གཟུགས་ཡིན་པས་ང་ཚོ་ཚང་མས་གཟིགས་ཐུབ་ཀྱི་ཡོད། གོང་ས་མཆོག་སྐུ་སྒེར་གྱི་བོད་ཡིག་དྲ་རྒྱ་དེའི་ནང་དུ་གོང་ས་མཆོག་གི་མཛད་རྣམ་དང་གསུང་རྩོམ། མཛད་འཆར། དྲ་བརྙན། སྐུ་པར་བཅས་ཡོད་ལ། སྤྱིའི་ཆ་ནས་གོང་ས་མཆོག་དང་འབྲེལ་བའི་གསར་འགྱུར་དང་ཡང་གོང་ས་མཆོག་གི་མཛད་འཆར་སོགས་དུས་ཐོག་ཏུ་ཤེས་ཐུབ་ཀྱིན་ཡོད། བོད་ཡིག་བརྒྱུད་དེ་གོང་ས་མཆོག་གི་མཛད་རིམ་དྲ་ལམ་ནས་ལྟ་ཐུབ་ཀྱིན་ཡོད་པ་མ་ཟད་པའི་ཡང་བོད་ཡིག་གི་དེབ་ཀློག་པའི་ཐབས་ཤེས་གསར་བའི་ལག་རྩལ་ཅིག་ཀྱང་ཐོན་འདུག་ལྡོམ་བུ་དཔེ་སྐྲུན་བྱས་པའི་དྲ་རྒྱ་འདི་ཡིན་ན་དཔེ་དེབ་ཀྱི་གནས་ཚུལ་བཀོད་པའི་དྲ་རྒྱ་ཅིག་རེད་ལ། དྲ་རྒྱ་འདིའི་ནང་དུ་པར་སྐྲུན་བྱས་པའི་དེབ་གསར་བ་ངོ་སྤྲོད་བྱེད་བཞིན་པ་མ་ཟད། ཡང་དྲ་རྒྱ་འདིའི་ནང་དུ་ཆོས་དཔེ་དང་སྒྲུང་རྩོམ། དུས་དེབ་སོགས་ནང་འཇུག་བྱས་ཡོད་པས་ང་ཚོས་དྲ་རྒྱ་རང་གི་ནང་ནས་དེབ་ཀློག་ཐུབ་ཀྱི་འདུག་བོད་ནང་གི་ལྡོམ་བུ་དཔེ་སྐྲུན་བྱས་པའི་དྲ་རྒྱ་ཡིས་ངོ་སྤྲོད་བྱས་པ་ལྟར་ན། ད་ལྟའི་ཆར་ལག་འཁྱེར་ཁ་པར་གྱི་ནང་དུ་བོད་ཡིག་གི་དེབ་འཇོག་ཐུབ་ཀྱིན་ཡོད་པ་མ་ཟད། ཁ་པར་གྱི་ནང་དུ་བོད་ཡིག་གི་དེབ་ཀློག་ཐུབ་ཀྱིན་ཡོད་པ་རེད། ཚན་རིག་དང་མཉམ་དུ་བོད་ཡིག་གི་སྤྱོད་སྒོ་དེ་ལྟ་བུའི་ལག་རྩལ་ཆེ་རུ་འགྲོ་གི་ཡོད་ཀྱང་། ཡང་དེ་དང་མཉམ་དུ་བོད་ཡིག་གི་མདུན་ལམ་དེ་ཡང་ཀྱག་ཀྱོག་ཆེ་བ་ཅིག་ཡིན་པ་རེད། ལོ་ཤས་རིང་ལ་བོད་ཕྱི་ནང་གི་བོད་མི་ཚོ་བགྲོ་གླེང་ཤུགས་ཆེན་པོ་བྱེད་ས་དང་། ཕན་ཚུན་མཉམ་འཛོམས་བྱུང་སའི་བོད་ཡིག་རྐྱང་བ་བེད་སྤྱོད་གཏོང་ས་གི་བོད་ཡིག་ཟིན་བྲིས་དང་། ཧི་མ་ལ་ཡ་གི་ཟིན་བྲིས། མཆོད་མེ་བོད་ཁུག་བཅས་ཟླ་བ་ཁ་ཤས་ཀྱི་སྔོན་ནས་རྒྱ་ནག་གཞུང་གིས་སྒོ་བརྒྱབ་ཡོད་པ་དང་། དེའི་རྐྱེན་གྱིས་བོད་ཕྱི་ནང་གི་དྲ་རྒྱའི་འབྲེལ་ལམ་ཡག་ཤོས་དེ་ཆད་དགོས་ཆགས་ཡོད་པ་རེད། ཡང་འདས་པའི་གཟའ་འཁོར་གཉིས་ཀྱི་རིང་ལ་དྲ་རྒྱའི་ཟིན་བྲིས་དང་རྩོམ་ཡིག་ཁག་ལ་ཅིག་བལྟས་པ་ཡིན་ན། མི་རྣམས་ཀྱིས་དོ་སྣང་དང་བགྲོ་གླེང་ཤུགས་ཆེན་པོ་བྱེད་བཞིན་པ་དེ་དྲ་རྒྱའི་རྩོམ་འབྲི་བ་ལྷམ་གོག་གིས་བྲིས་པའི་རྩོམ་ཡིག་ཅིག་རེད་འདུག་རྩོམ་ཡིག་དེ་བོད་ཀྱི་དུས་བབ་དྲ་རྒྱའི་བསམ་ཚུལ་ཅེས་པའི་ལེ་ཚན་གྱི་ནང་གི་བླ་མའི་དབང་ཤུགས་ཆེ་ས་རུ་དམངས་གཙོ་མེད་ཅེས་པ་དེ་རེད་འདུག་རྩོམ་ཡིག་དེའི་ནང་དུ་བོད་ཀྱི་སྤྱི་ཚོགས་སུ་བླ་མས་དགོན་པར་སྟངས་འཛིན་བྱེད་བཞིན་པ་མ་ཟད། བླ་མས་རང་ལ་དད་པ་བྱེད་མཁན་གྱི་མི་དེ་དག་གིས་གྲུབ་པའི་སྤྱི་ཚོགས་དེ་ཡང་སྟངས་འཛིན་བྱེད་ཀྱིན་ཡོད་པར་བརྗོད་འདུག་དྲ་རྒྱའི་རྩོམ་འབྲི་བ་ལྷམ་གོག་གིས་མང་ཚོགས་ཀྱིས་བླ་མ་དེས་ཅི་གསུང་བ་ལ་ཉན་པ་དང་། བླ་མ་དེ་ཁྲི་བར་གྱུར་ན་ཡང་འདི་ལ་དོགས་པ་ཙམ་ཡང་ཟ་ཕོད་པ་མ་རེད། གལ་ཏེ་དོགས་པ་ཟ་བ་ཡིན་ན་ཁོ་ཚོས་ལས་འབྲས་ལ་ཁས་མ་བླངས་པ་དང་། གནས་ལུགས་ལ་ཁས་མ་བླངས་པ། སངས་རྒྱས་དང་ཆོས་ཁས་མ་བླངས་པ་ལྟ་བུའི་འཇིགས་སྣང་ཡོང་གི་ཡོད་པ་རེད་ཅེས་བྲིས་ཏེ། ཡང་རྩོམ་ཡིག་དེའི་མཇུག་ཏུ། ཁོང་གིས་རྩོམ་ཡིག་དེ་བོད་ནང་གི་སྤྱི་ཚོགས་གཞི་ལ་བཞག་ནས་བྲིས་པ་ཡིན་པར་གསལ་བཤད་བྱས་ཡོད་པ་དང་། རྩོམ་འབྲི་བ་འདི་ཡང་བོད་ནང་དུ་བཞུགས་ཡོད་པ་ཅིག་རེད་འདུག་རྩོམ་ཡིག་ཀློག་མཁན་གྱི་གྲངས་ཀ་ཧ་ཅང་གི་མང་པ་དང་། ལྷག་པར་དུ་དཔྱད་བརྗོད་སྤེལ་མཁན་གྲངས་90ལྷག་སྤེལ་འདུག་ཀྱང་། ཕལ་ཆེ་ཤོས་ཀྱིས་ཁོ་ལ་སྐྱོན་བརྗོད་བྱས་འདུག་དཔེར་ན། དཔྱད་བརྗོད་པ་ཁ་བའི་འོད་མདངས་ཞུ་བ་ཅིག་གིས། ད་སྐབས་བོད་ཀྱི་བླ་ཆེན་མང་ཆེ་བ་བཙན་བྱོལ་དུ་བཞུགས་ཡོད་པས། མི་མང་གི་སེམས་ནང་ལ་གཞིས་བཞུགས་བླ་མ་ལས་བྱེས་འབྱོར་གྱི་བླ་མ་བརྩི་མཐོང་ཆེ་བ་དང་། བྱེས་འབྱོར་བླ་མའི་དབང་ཤུགས་ཀྱིས་དམངས་གཙོའི་ལྟ་བ་མེད་པར་མ་ཆགས་ན། གཞིས་བཞུགས་བླ་མའི་དབང་ཤུགས་ཀྱིས་དམངས་གཙོའི་ལྟ་བ་མེད་པར་ཇི་ལྟར་འགྱུར་ཅེས་བྲིས་འདུག་ཡང་ལྷམ་གོག་ལགས་ཀྱི་བསམ་ཚུལ་དེར་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་མེད་པའི་ནང་ནས། མི་རྐང་གླིང་བུ་ཅེས་པ་ཅིག་གིས། འདི་དངོས་ཡོད་གནས་ཚུལ་གྱི་སྐད་ཆ་རེད། མི་མང་གིས་བླ་མ་ལ་བརྟག་དཔྱད་ཞིབ་པ་ཅིག་བྱ་དགོས། ཁྱེད་སྤྱི་ཚོགས་ལ་ཕན་མ་ཐོགས་ན་གཏན་ནས་རྒྱབ་སྐྱོར་བྱ་མེད་ཅེས་བྲིས་འདུག་འོན་ཀྱང་། སྤོབས་པ་མཐའ་ཡས་ཟེར་བ་ཅིག་གིས། བོད་མི་ཚོར་འཕྲད་པའི་གདམ་ག་དཀའ་གནད་ཆེ་བ་དེ་དགོད་བྲོ་བའི་ངང་ནས་གསལ་བཤད་བྱས་འདུག་བླ་མ་འདི་ཚོས་བཙན་པོ་དབང་ཡོད་རེད་ཅེས་ཡོང་དུས། བླ་རྒན་འདི་ཚོ་མེད་ན་ཏག་ཏག་རེད་བསམ་གི་འདུག་ད་ཡ་བླ་རྒན་འདི་ཚོ་མེད་སོང་ན་བོད་ལ་རེ་ས་བརྟེན་ས་སུ་ཡོད་རེད་ཟེར་ན། མཛུབ་མོ་འཛུགས་ས་མི་འདུག་ཅེས་བྲིས་འདུག་ཚོད་དཔག་བྱས་ན། བརྗོད་གཞི་འདིའི་ཐོག་ལ་བོད་མི་ཚོས་མུ་མཐུད་དེ་བགྲོ་གླེང་བྱེད་མདོག་ཁ་བོ་རེད་ལ། བོད་མིའི་སྤྱི་ཚོགས་ཀྱི་གནད་དོན་ཅིག་ཀྱང་ཆགས་བསྡད་ཡོད་པ་རེད། ད་ཡང་ང་ཚོའི་དྲ་སྣང་གི་བོད་དང་འབྲེལ་བའི་དྲ་བརྙན་གྱི་ནང་དུ། བོད་ཀྱི་བུད་མེད་གཞོན་སྐྱེས་གློག་བརྙན་འཁྲབ་ཁྲིད་པ་ཅིག་ངོ་སྤྲོད་ཞུས་ན་བསམ་བྱུང་། ཧྥ་རན་སི་རུ་གནས་སྡོད་བྱས་ཡོད་པའི་བསྟན་འཛིན་ཟླ་ཟེར་ལགས་ཡིན་ན། བོད་ཕྲུག་ཁྱིམ་སྡེ་རུ་འཚར་ལོངས་བྱུང་བ་ཅིག་ཡིན་པ་དང་། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་ཅིག་ཡིན་པ་རེད། ཉེ་ཆར་རྒྱ་གར་གྱི་བོད་མི་ན་གཞོན་ཚོའི་འཚོ་བ་སྐྱེལ་སྟངས་དང་། ཡང་བསམ་བློ་གཏོང་སྟངས་གཞི་ལ་བཞག་ནས་གློག་བརྙན་སོན་རྩ་ཟེར་བ་ཅིག་བཟོས་འདུག་རྒྱ་གར་ཚོ་ཆུང་ས་ལ་དེ་ལྟ་ཡ་དེ་ག་རེ་དང་ལྟ་དགོས་རེད་ཧ་གོ་སོང་། རྫས་དང་ལྟ་དགོས་པ་མ་རེད་ད། ཅིབ་མཐོང་དགོས་རེད་ཧ་གོ་སོང་། སྤྱི་ཚོགས་ཀྱི་ཞབས་འདྲེན་བྱ་དགོས་རེད། སོ་སོ་ནང་མི་གི་ཞབས་འདྲེན་བྱ་དགོས་རེད། བསམ་བློ་བཏང་དགོས་རེད་ཧ་གོ་སོང་། དེ་འབྲེལ་བ་ཆགས་ཡ་མི་འདུག་ཨ། ཁྱོད་སོ་སོ་ག་རེ་གྱོན་ན་འགྲིག་རེད་ཤག་འབྲེལ་བ་སྐད་ཆ་བཤད་མ། ཁྱོད་དེ་རིང་དེ་འདྲའི་གོ་ལག་གོན་ནས་ཁྱོད་གོམ་པ་ཅིག་སྤར་བཅུག་ད་ངས་ཁྱོད་རྐང་པ་བཅག་ཆོག་ལ་འདུག་ལམ་ཞོག་ལོ། ཁྱོད་ག་རེ་ལབ་ན་ལབ་ར། ང་འགྲོ་ཡིན། ང་ད་ལ་འགྲམ་རེད། ད་ང་ཁོང་ཁྲོ་ལངས་མ་ཡག་པོ་ལངས། དེ་འདྲ་ག་རེ་རེད། ཁྱོད་30་སོང་། ང་ལག་པ་ཅིག་བཀྱག་ལ་ང་ཨ་མ་ལ་ཡིན་ད་གོ་ནོ། བསྟན་འཛིན་ཟླ་ཟེར་གྱི་གློག་བརྙན་དེའི་ཁྱད་ཆོས་གཙོ་བོ་ནི། གློག་བརྙན་དེ་བཅོས་མ་དང་འཁྲབ་པའི་སྲོལ་འདྲ་བོ་མེད་པར། དངོས་ཡོད་དང་རྒྱུན་ལྡན་གྱི་འཚོ་བ་མཚོན་ཐབས་བྱེད་ཀྱིན་ཡོད་འདུག་ལ། འདིའི་ཐད་ལ་ངས་ཟླ་ཟེར་ལགས་དང་མཉམ་དུ་སྐད་བརྒྱུད་ནས་སྐད་ཆ་བཤད་པ་ཡིན། ང་རང་གི་བསམ་བློ་འཁྱེར་སྟངས་འདྲ་བོ་ཞིག་རེད། ཅིག་ང་རང་གི་ད་ཅིག་སེམས་པའི་ནང་ལོགས་དོགས་པ་དང་། སེམས་པའི་ནང་ལོགས་སེམས་ཤུགས་དང་། སེམས་པའི་ནང་ལོགས་ལ་ཅིག་ད་ཡང་ཅིག་ ཡ་མེད་འདྲ་ཅིག་བཏང་ཤོར་ཡ་ད། ད་དེ་འདྲའི་དོགས་པ་ཚང་མ་ཅིག་ད་ཁོང་ཚོ་ཁོ་རང་ཚོ་ཅིག་ཀེ་རེག་ཊར་ནང་ལོགས་ལ་དབྱིན་ཇི་ནང་ལ་སོང་ལ་ཚུར་སླེབས་བྱས་ཁོ་རང་ཚོ་ནང་ཁུལ་སྐད་ཆ་བཤད་རྒྱུ་དེ་འདྲ་རེད། ང་ཚོ་རྒྱ་གར་བསྡད་མཁན་ཡིན་ནའི་རེད། ཕྱི་རྒྱལ་བསྡད་མཁན་ཡིན་ནའི་རེད། ཨ་ནི་བོད་བསྡད་མཁན་ཡིན་ནའི་རེད། ད་ཅིག་སྐད་ཆ་ང་ཚོ་འདྲ་མི་འདྲ་བཤད་ཀྱི་རེད། གཙོ་བོ་དེ་ག་རེ་ཆགས་ཡོད་ཟེར་ན་ང་ཚོ་གཞོན་པའི་ནང་ལོགས་བསམ་བློ་འཁོར་སྟངས་འདི་ཨ་ནི་ང་རང་ཚོ་ད་གནས་ཚུལ་ག་འདྲའི་ནང་ལོགས་ལ་ཐིམ་བསྡད་ཡོད་མེད་ད་དེ་འདྲའི་འདྲ་བོ་ཅིག་ད་ཅིག་བསྟན་གྱི་འཆར་གཞི་བྱས་ནས་བྱས་པ་ཡིན། སྤྱིར་བོད་ཕྱི་ནང་གང་དུ་ཡིན་ཡང་གློག་བརྙན་ཕྱོགས་ཆེད་ལས་པ་ཉུང་ཉུང་རེད། ཡིན་ན་ཡང་འདས་པའི་ལོ་ཤས་ཀྱི་ནང་བོད་ཕྱི་ནང་གང་དུ་ཡིན་ཡང་གློག་བརྙན་གྱི་ཕྱོགས་ཆེད་ལས་པ་ཅུང་ཞིག་ཡོད་པ་རེད་ལ། བསྟན་འཛིན་ཟླ་གསལ་ལགས་ཡིན་ན་ཕལ་ཆེར་བོད་ཀྱི་བུད་མེད་གློག་བརྙན་འཁྲབ་ཁྲིད་པ་དང་པོའི་གྲས་ཆགས་ཡོད། ཡང་དེ་རིང་གི་ལེ་ཚན་མཇུག་བསྡོམས་མ་ཞུས་པའི་སྔོན་དུ་ལ་ཟླ་གསལ་ལགས་ཀྱིས་འཁྲབ་ཁྲིད་བྱས་པའི་ཡུ་ཊུབ་ཀྱི་ནང་དུ་གཞས་ཀྱི་སྒྲ་བརྙན་ཅིག་གཟིགས་འབུལ་ཞུ་གི་ཡིན། གོང་གི་སྒྲ་བརྙན་ནང་གི་གཞས་གཏོང་མཁན་དེ་ཆོས་སྐྱིད་རེད་ལ། གཞས་ཀྱི་མིང་ལ་ཚང་མས་གསན་པ་བཞིན་ངས་ག་རེ་ག་རེ་བྱ་དགོས་རེད་ཞུ་གི་འདུག། དེ་རིང་དྲ་ནང་གི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། དྲ་ནང་གི་བོད་ཅེས་པ་འདི་བོད་གསར་བ་ཅིག་ཡིན་པ་དང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་བསམ་ཚུལ་དང་ལྟ་བ་བརྗེ་རེས་ཀྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱིན་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།